དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་ནི་ང་ཚོའི་ལས་རིགས་གཅིག་པའི་གི་གྲོགས་པོ། སི་ཁྲོན་བོད་སྐད་རླུང་འཕྲིན་ཁང་གི་མདོ་འཛིན་པ་དཔལ་ལྡན་ཚེ་རིང་ལགས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ལགས་སེ། ཐོག་མ་ང་ཚོའི་གྲོགས་པོ་ཚོ་ལ་འཚམས་འདྲི་ཞུས་ན། རེད། རྣམ་པ་ལྷན་རྒྱས་ཚང་མ་བདེ་མོ། དེ་ནས་ང་མྱིང་ང་དཔལ་ལྡན་ཚེ་རིང་ཟེར། ཕ་ཡུལ་ཡིན་གྱི་ན་ད་འདི་ཀན་སུའུ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གཙོས་གྲོང་ཁྱེར་གྱི་ད་འདི་ཁ་རྒྱ་ཟེར་གོ་ཚོ་བ་དེ་ནས་རེད། ལགས་སེ། སྒོ་གྲངས་ག་ཚོད་གྲོང་པ། སྒོ་གྲངས་བརྒྱད་པ་ཡིན་གོ། ལགས་སེ་ལགས་སེ་ལགས་སེ་ལགས་སེ། གཙོས་ནས་ཟེར་ལེ། གཙོས་ཁ་རྒྱ་ཟེར། ལགས་སེ་ལགས་སེ། རེད། ད་ཁྱོད་འདྲ་ཅིག་ཡིན་ན་འུ་ཚོ་ཡིན་ན་ཆ་རྒྱུས་ཆེན་པོ་ཡོད་རེད། རེད་རེད། ད་མདོ་འཛིན་བྱེད་ལེ་མི་ཚེ་ང་ཚོའི་གླུ་འོ་དཔེ་མ་སྲིད་པ་ཡག་མོ་ལེན་འདུག་གོ། ད་ཡག་པ་ཟེར་ན་མི་ཤེས། ད་ཤེས་ཡག་གི་ཟེར་ན། ཁ་རྩང་སོང་ཕྱི་ལས་ལོ་གསར་བསུ་བའི་གླུ་ཚོགས་ཐོག་ལ་ཁྱོད་ཀྱི་གླུ་གསར་པ་ཅིག་ལེན་ཡོད་རེད། རེད་རེད་རེད། ད་གླུ་དེ་ལྟ་བུ་ཟིག་མཚོན་གྱི་ན་ཁིར་གི་ཁ་བའི་གི་སེམས་འཛིན་གི་ཕྱིར་ཟེར་ནི་རེད་མོ། ཨོ་རེད། སེམས་འཛིན་གི་ཕྱིར་ཟེར་ནི་རེད། གླུ་འདི་ཡིན་གྱི་ན་ད་ཡང་བསམ་འགྲུབ་ཚེ་རིང་རེད། བསམ་འགྲུབ་ཚེ་རིང་། ཁིར་ག་ཡིན་གྱི་ན་ད་ང་ཆོ་ཡང་ལས་ཁུངས་གི་བར་ནས་ཡང་ཅིག་ལས་ཀ་དང་འབྲེལ་འདྲིས་མང་གི་མོ། དེ་རེད། དེ་སྐབས་ང་ཉང་ངོ་ཤེས་དེ་ཁིར་གི་ང་ཅིག་དབྱངས་ཟིག་བརྩམས་མི་སྲིད། དེ་རེད་དེ་རེད། དབྱངས་ཟིག་བརྩམས། བསམ་འགྲུབ་ཚེ་རིང་གི་གླུ་མང་ང་ཟིག་གི་འདི་གངས་དཔར་གི་ཚིག་བྲིས་ཡོད་གི་མོ། ཨོ་རེད་གི། གངས་དཔར་ཁི་གི་རྒན་ཁི་ག་ཡིན་གྱི་ན་ཡང་ཆི་ཟིག་དགོས་ན་ང་ཚོ་དམངས་ཁྲོད་གི་ཅིག་འཚོ་བ་ར་ཐག་ཉེ་ནི། ངོ་མ་མྱི་ཚང་མ་གི་གོ་ཧ་གོ་ནི། དེ་མོ་གི་གླུ་ཚིག་དེ་ཡང་ཡག་པ་མང་བྲིས་ཡོད་གི། དེ་རེད། དེ་ཡིན་ད་ཁིར་ག་ངོར་རྒྱ་ནས་ཁྱེད་གླུ་ཚིག་ཟིག་འབྲི་དགོས་ཟེར། ད་གླུ་དེ་མོ་ཟིག་ཆི་ཟིག་དགོས་ན་ངི་རྐྱང་གཞས་ཐོག་མ་ཟེར་གི་ན། ང་རང་གི་པར་དབང་ཟེར་གི་ཚང་མ་དབང་ཆ་འདྲ་ང་ལག་ན་ཡོད་ནོ་གི་གླུ་ཐོག་དང་མ་བོ་དེ་རེད། ལགས་སེ་ལགས་སེ། རྐྱང་གཞས་ཐོག་མ་དེ་ཡིན། དེ་སྐབས་ད་ན་ནིང་ཁྱོད་ཚོའི་ལས་ཁུངས་གི་འདི་སྤྱི་ལོ་ལོ་སར་ར། རེད། སྤྱི་ལོ་ལོ་སར་གླུ་ཚོགས་གླུ་ཚོགས་དེའི་ཐོག་ནས་ད་ཐོག་དང་པོ་བླངས་ནི་རེད། རེད་རེད་རེད་རེད། ཨོ་ད་དེ་འདྲ་ཟེར་འོང་དུས་ངོ་མ་གླུ་དབྱངས་དེ་གི་གདངས་བྲི་ལུགས་བྲི་སྟངས་ལྟ་འོང་དུས། མགར་བསམ་འགྲུབ་ཚེ་རིང་གི་ཁོ་རང་གི་བྲོ་བ་དེ་ངོ་མ་ཡོད་འགྲོ། འདི་ཚོ་བསམ་བློ་གཏོང་འོང་དུས། རེད་རེད་རེད། ལགས་སེ་ལགས་སེ་ལགས་སེ། རི་མཐོན་པོ་དྲིན་གྱི་ལ་ཐུལ་ཅན་ལོ་ཡི་ལོ། ལུག་དཀར་ཆུང་མི་དེ་ཟླ་འདྲ་ལ་ལོ་ཧེ་ལོ། ཀན་ཚོ་གི་ཀན་ཚོ་གི་ནང་ཟ་འདྲེ་ཡི་མ་ཡིན། ལུག་མཚེར་མོ་ཚོ་ན་ར་ཡི་གི་ལོ་ཧེ་ལོ། ལུག་ར་མཐའ་སྐོར་ན་རི་ཡི་གི་ལོ་ཧེ་ལོ། ལུག་ཡང་ཁུར་བ་གི་གྲངས་འདིར་ཅན། བ་འཇུ་ལེ་དེ་ན་ཆུ་དྲན་གི་ལོ་ཡི་ལོ། སྣ་མེ་ཏོག་རྒྱན་ཆ་རང་འགྲིག་ཅན་ལོ་ཧེ་ལོ། ནོར་ནག་མོ་རྒྱབ་ཆེན་ལྷུང་འདྲ་ལ་ལོ་ཧེ་ལོ། ཀན་ཚོ་གི་ཀན་ཚོ་གི་ནང་ཟ་འདྲེ་ཡི་མ་ཡིན། འདྲི་དང་ལ་དང་ན་ལྷེ་ཡི་གི་ལོ་ཧེ་ལོ། དཀར་འོ་མི་གི་སྒྲ་ན་ཉན་གི་ལོ་ཧེ་ལོ། དཀར་འོ་མ་དང་གི་ཟི་མ་ཅན། བཟོ་དེ་མིན་ཆི་ན་དང་དྲན་གི་ལོ་ཧེ་ལོ། དྲན་ཧ་མ་ནང་བཞིན་ཐུག་འདོད་ཅན་ལོ་ཧེ་ལོ། ཆོ་དྲན་པ་ལ་ཁི་ གླུ་ལ་འདྲེ་ལོ་ཧེ་ལོ། འདི་མ་གཞི་མ་བ་ཡི་ཆ་ཆུང་གཉིས་ལ་འདྲེ། ཆུ་ལེན་དུ་སོང་ན་སྤང་ཡག་གི་ལོ་ཧེ་ལོ། ཆུ་བཟོ་མ་ཅི་ན་སྐྱོ་ཡག་གི་ལོ་ཧེ་ལོ། གཞན་ཆ་ཆགས་སུ་ཆ་འདྲ་ལས་མ་ཡེ། མན་ཇུ་ཐུ་ཇ་ཡི་དང་སེ་ཡིན་ལོ་ཧེ་ལོ། མན་ཇུ་ཐུ་ཇ་ཡི་དང་སེ་ཡིན་ལོ་ཧེ་ལོ། སློབ་གྲྭ་ནང་ཡོད་དུས་འདྲ་ཅིག་ནས་ཁྱེད་རང་གིས་འདི་གླུ་ཚོགས་ཅིག་ཚུགས་མྱོང་ལེ་རེད། རེད། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནང་ར། རེད་རེད། ད་དེ་ཚོ་བཤད་ན་ད་ལོ་མང་ཟིག་གི་སྔོན་ཟིག་རེད་ཟིག་ད་ལོ་ལོ་སོང་ནི་ར། ཨ་ལ་ཀི་རེད། ད་ལྟ་2013་ལོ་རེད། ང་2011་ལོ་སློབ་ཆེན་ནང་ཡོང་ནི་རེད་མོ། དེ་རེད། ད་དེའི་སྐབས་དྲང་མོ་བཤད་ན་ཆི་ཟིག་གོ་ནི་ད་ང་ཚོ་ཁ་སང་དེ་རིང་འདི་བཤད་ཕྱིར་འདང་བརྒྱབ་ན་ཅིག་ལོ་ཆུང་ཆུང་འདྲ་ད་དེ་ལོ་ཆུང་ཆུང་ཟིག་ད་ལོ་20་རྩ་ཟིག་གསར་རུ་ཟེར་གི་ན་དེའི་སྣང་བ་འདྲ་བོ་ཡ་མཚན་མཐོ་གི། དེ་རེད་དེ་རེད། དེའི་སྐབས་ཀྱི་ལོ་ཚོད་དེ་ཡི་དེ་རེད་སོང་ན་ད་ཅིག་ལོ་ཆུང་ཟིག་ཡིན་གྱི་བཤད་ཐུབ་ནི། ཁ་སང་དེ་རིང་དང་བསྡུར་ན་ཅིག་ཟིག་སྒྲུབ་ཐུབ་ནི། བཤད་ཕོད་པ་སྒྲུབ་ཕོད་པ་ཅིག་བཏང་ཧེ་བཏང་ན་ད་ཅིག་མི་ཤེས་ན་ར་ཅིག་ཤེས་ཁ་ནི་ནང་ཟིག་ཐར་ཧྲེ་བོ་ཉོ་ནི་ཅང་གི་དེའི་ལོ་ཚོད་དེ་རེད། ངོ་མ་རེད། ངོ་མ་ཨ་ཆུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ཅིག་བོད་གི་འདི། ཚེ་རིང་བསམ་གྲུབ་ཅང་པོ། ཚེ་རིང་བསམ་གྲུབ་ཅང་པོ་དེའི་འཕྲོ་ནས་ཅིག་སྒེར་གྱི་ལས་གཞི་ཆེ་ཚོགས་ཟིན་འདི། བསམ་ཁོ། ཨོ། བསམ་ཁོ། རེད་རེད་རེད། བསམ་ཁོ་དེ་དུས་བོད་རིག་པའི་སློབ་གླིང་། སློབ་གླིང་གི་ནང་ནས་ཁིར་ག་གླུ་ལེན་འཇོག་ག་དེ་ནས་ཅིག་སྒྱུ་རྩལ་སློབ་གླིང་ཧ་ར་ནང་སོང་། དེ་ནས་སློབ་གྲྭ་ནང་ནས་ཅིག་སྒེར་གྱི་ཆོས་ཚོགས་དུ་མིན་ཚོགས་དང་ཟིག་ཟིག་ད་ཉི་མ་ང་ཟིག་ད་བཤད་གོ་གི་ཡ། དེ་རེད། དེའི་སྐབས་ཟིག་ད་རང་ག་ར་གླུ་ལེན་འཇོག་ག་གི། དེ་ནས་ལོ་ཆུང་གི་ད་ཅིག་ཡར་ཤར་ནང་སོང་བའི་ལེའུ་བས། དེ་རེད། དེ་དུས་ད་ཅིག་ངེད་ར་ཅིག་ཚོགས་རྒྱུ་ན་ཅིག་བདེ་གི་པ་བསམ་གྱི། ཨ་རེད། ད་དེའི་སྐབས་མཚོན་ན་ཅང་རང་གི་གླུ་ཡོད་ནི་མ་རེད། གླུ་ཚང་མ་བདེ་གི་གླུ་ཚང་མ་བསྐྱར་ལེན་ཡིན་ནི་ཏག་ཏག་རེད། རེད། ང་ཅིག་གླུ་ཟིག་ད་འདི་རྣམ་དཀར་ལྷ་མོ་ཟིག་ཡང་ང་ཅིག་རོགས་པ་རེད། བདེན་བདེན་བདེན། ད་འདི་འཛིན་གྲྭ་གཅིག་ནི་མ་རེད། ལོ་རིམ་གཅིག་རེད་མོ། ངས་ཁིར་ག་ཞིག་ང་ཁིར་རེ་འཚོགས་དགོས་རྒྱུ་ཡང་ཅིག་ཙིག་དཀའ་མོ་ཟིག་རེད། དེ་རེད། དེ་དུས་སློབ་གྲྭ་ནང་ནས་ད་ཆི་ཟིག་དགོས་ནི། དཔལ་འབྱོར་གི་ཡོང་སྒོ་ཟིག་ནི་ཆོག་གི། དེ་ཅིག་ཚོགས་དགོས་ན་འབྱོར་སྒོ་མང་ཡོད། དེ་རེད། སྤྱིར་ནི་མང་ཤོས་ཟིག་སློབ་གྲྭ་གི་ཡང་ཅིག་རིན་མེད་གི་ཅིག་རོགས་ཡེད་གི་ར། ཡིན་ན་ཡང་ཡང་དེ་གང་ལ་གང་འཚམ་ཅིག་གླུ་ཟིག་ལེན་དགོས་ན་སྒྲ་ཟིག་ལེན་དགོས་ན་འགྲོ་སོང་མང་ཟིག་ཡོད་གི། དེ་རྐྱེན་གི་ངས་ཁིར་ག་བའི་ང་གཉིས་ཨ་ནི་དུ་མོ་སུ་ཚོགས་པ་ཟིག་དེ་ང་གཉིས་མཉམ་པའི་ཚོགས་ནི་རེད། དེ་རེད་དེ་རེད་དེ་རེད། ད་ལྟ་དྲང་མོ་བཤད་ན་ཁ་སང་དེ་རིང་ཟིག་གི་འདང་རྒྱུ་ད་ཁྱོད་ལ་ཚོགས་ཟིག་ཚོགས་དགོས་ཟེར་གྱི་ད་ངས་ཚོགས་མི་ཕོད་པ་ར་ཡོད་ཀྱི་མ་རེད། དེ་བསམ་བློ་ར་ཅི་ཡོད་ཀྱི་མ་རེད། ངོ་མ་བཤད། དེའི་སྐབས་ཟེར་ནས་ཡང་ན་ད་ཅིག་ས་རིའི་སྣང་བ་ཟེར་རྒྱུ་དེ་ཡང་ཆུང་ཆུང་ཡིན་གྱི་དུ་མོ་ཟིག་ལས་བཏང་ན། ཁ་སང་དེ་རིང་འདང་བརྒྱབ་ན་ཅིག་ཡག་པ་ཟིག་རེད། དེ་ད་ཡིན་ད་ཡིན། ངོ་མ་རེད། ན་གཞོན་དར་ལ་བབས་པའི་གི་དུས་སྐབས་ཅིག་ལ་རེད། ངོ་མ། རེད་རེད། ང་ལ་ང་མ་གཏོགས་མི་མེད་ཟེར། རེད་རེད། བསམ་རྒྱུ་གི་ངོ་མ་སྣང་བ་མཐོན་པོ་གི་དུས་ཚོད་དེ་ལ་རེད། རེད། མགོ་ན་ནམ་མི་འདི་མེད་ཟེར་གི། དེ་རེད། མགོ་ལ་ནམ་མ་གཏོགས་མེད། མི་ནང་ང་མ་གཏོགས་མེད་ཟེར། རེད་རེད། ངོ་མ་ཅན་གི་ད་སྐབས་དེ་དུས་དེ་འདྲའི་གི་གླུ་ཚོགས་ཅིག་ཚོགས་ཐུབ་རྒྱུ་དེ་འདྲ་ཅིག་ནི་མི་ཚེ་འདིའི་ནང་གི་ཕྱིར་དྲན་བཟོ་དུས་ངོ་མ་རིན་ཐང་བྲལ་བའི་གི་དུས་ཚོད་ཅིག་རེད། རེད་རེད་ཨང་། སེམས་པ་སྐྱོ་བའི་ཁང་སོང་། ད་ང་ཚོ་མཚོ་སྔོན་ཕྱོགས་ཡིན་ནའང་འདྲ། ང་ཚོ་ཀན་ལྷོ་ཡིན་ན་གཅིག་པ་ཡིན་གྱི་རེད། ང་ཚོ་རྡུང་ལེན་དེ་འདྲ་བྱས་ན་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་འགའ་རེད། རེད། ད་ང་ཆོ་ས་ཆ་འདྲ་ཟིག་མཚོན་གྱི་ན་རྡུང་ལེན་ད་གཙོ་བོ་གཙོ་བོ་རྡུང་ལེན་འདྲ་དམངས་གླུ་རེད། དེ་རེད། ད་ང་ཆོ་ས་ནས་དམངས་གླུ་ཟེར། ཁ་སང་དེ་རིང་རི་གླུ་ར་ཟེར་གི། རེད། དམངས་གླུ་ཟེར་གོ་ནི་རེད། ང་ཆོ་དམངས་གླུ་ཟེར་ནི་རེད། ད་ཅིག་སྐད་མཐོན་པོ་ནས་ལེན་རྒྱུ་སྦྱང་དགོས། ང་ཚོ་ཆུང་ཆུང་ལྟ་བུ་ཟིག་མཚོན་གྱི་ན་ད་ང་ཆོ་ས་ནས་ད་མང་ཤོས་ད་ཆི་ཟེར་ན་གླུ་ར་རྡུང་ལེན་དུ་གོ་རྒྱུ་དེ་སྟོན་མོ་རེད་ད། དེ་རེད། ལེན་རྒྱུ་ནང་དོན་གཙོ་བོ་ད་དེ་རེད་ད། མིན་ན་དམངས་གླུ་རེད། དམངས་གླུ་གཙོ་བོ་ཆེ་བ། དེ་ནས་རྡུང་ལེན། དེའི་ལ་ཀ་ད་ཅིག་གླུ་ཤགས་ཟེར་ནས་ང་ཆོ་ན་གླུ་ཤགས་རེད། རེད་རེད། ཡིན་ནི་རེད་མོ། རེད། དེ་ན་གླུ་ཤགས་རྒྱབ། དེ་ནས་ད་ཡང་ཅིག་ གླུ་ཤགས་དེ་ཅིག་ཏུ་བར་ན་བར་བ་ཟིག་གཟུ་བ་ཟིག་དེ་ཡིན་ནི་ཡང་བར་ཞིག་དེ་མོ་དེ་ཅིག་ཡོད་ནི། རེད་རེད། ཆུང་ཆུང་གི་དེ་མོ་ཡོད་གི། ད་ཁར་སང་དེ་རིང་ད་ཕལ་ཆེར་ཕལ་ཆེར་ཉུང་ཉུང་རེད། ད་རྡུང་ལེན་ཡིན་ན་ཡང་ཁྱོད་རང་ཆུང་དུས་ནས་ལེན་རྒྱུ་དགའ་པོ་ཡོད་རྒྱུ་རེད་དེ། རེད་ཨང་། ད་རྡུང་ལེན་ཆུང་དུས་གི་ནས་ད་ངའི་ཀ་ཨ་ཞང་ཟིག་ཡོད་ནི་རེད། ཁིར་ཀ་རྡུང་ལེན་ཡིན་རྒྱུ་དགའ་ནི་རེད་མོ། དེ་བརྟེན་ནས་ངས་ཅིག་རྡུང་ལེན་ཅིག་སྦྱོང་ཁ་ཡིན། དེ་ནས་ང་སློབ་འབྲིང་ནང་སོང་ནས་ད་འདི་བཀྲ་ཤིས་དཔལ་ལྡན་ཟེར་ནི་རེད་མོ། སྨོན་ལམ་ཧོར་གཙང་སྨོན་ལམ་གི་སློབ་མ་ཡིན་ཟེར། ཁིར་གི་ང་ཆོའི་སློབ་འཛིན་གྲྭ་ནང་ནས་ཕལ་ཆེར་སློབ་ཁུལ་གཅིག་འདྲ་ཟིག་བསྡད་མྱོང་། དེའི་སྐབས་ད་ཁིར་གིས་ང་སྒྲ་འདི་ཁྲིད་ནི་རེད་ཡ། ཨོ་དགེ་རྒན་ད་ཡོད་ཟེར་ཡ། དགེ་རྒན་ད་ཡིན་ཟེར། སྒྲ་དང་མོ་ཁྲིད། ད་སྒྲ་དེ་དེ་མོ་ཟིག་རེད། གླུ་གཅིག་རྡུང་ཤེས་སོང་གི་ནས་ད་ཁྱོད་རང་གི་ཅིག་རང་སྦྱོང་འདྲ་གི་དེ་ནི་ད་མཚམས་མཚམས་ཡིན་གི་ཡིན་གི་ཡོང་འགྱོ་རྒྱུ་དེ་མོ་ཟིག་རེད། ད་ཅིག་ཆེད་ལས་ལམ་གི་ནས་སོང་ནི་མ་རེད་མོ། རེད་རེད། རང་གི་རང་ག་ཅིག་ཆེ་ཟིག་རང་གི་ནོག་མོ་ནི་ར་ད། ཨོ་ཡ་ནོག་ནོག་ད་ཅན་པོ་རེད་ཨང་། ལགས་སེ་ལགས་སེ། དེ་མོ་ཟིག་ད་ཅིག་རང་གི་དེ་ཅིག་གླུ་གཅིག་ཤེས་གཉིས་ཤེས་གསུམ་ཤེས་ད་ཡིན་གི་ཡིན་གི་ཅིག་མང་ང་ཟིག་ཤེས་གོ་རིམ་འདྲ་བོ་དེ་མོ་ཟིག་རེད། ད་ནི་ཁྱོད་རང་ཅིག་ལེན་ད་ཁྱོད་དེ་རིང་ཁ་འདོན་གི་ལ་མེད་ཐོང་རེད་ཟེར་ལེ་ར་ད་ངས་ཅིག་གྲ་སྒྲིག་ཟིག་ཁྱེར་ཡོང་འདུག་ཨ་ལ། དེ་ན་ངས་ལྟད་མོ་བ་ཚང་མ། ང་ཆོ། ད་ང་ཆོ་ཡིན་གྱི་ན་ཡང་ལྷ་སྡེ་ནང་ནས་བླ་བྲང་གི་ལྷ་སྡེ་ཐང་ནར་མོ་བླ་བྲང་གི་རེད། ཅིག་བླ་བྲང་ས་ཆ་གི་གར། ཡང་མཚོ་སྔོན་ནས་ཨར་རྩེ་ཟེར་གི་མོ། རེད། དེ་མོ་ཟིག་གི་ཐུང་ཐུང་ཟིག་ལེན་ཨ་རེད། ཡ་ཡ་ཡ། ཨ་ཤེ། དགུང་མཐོ་ས་ཡང་ཤོག་ཐོ་འཕུར་ས་ལ་རེད། ང་འཕུར་གི་ཡང་བཞུགས་གི་ཀ་ར་ལ་འགྱོ། ཤ་མ་ལ་ཤོག་པའི་ཨ་ལུང་ལ་རྩེ། རང་སྤུན་ཟླ་ཡང་ཆ་བོ་ཀ་ར་ལ་འགྱོ། ཨ་ཤེ། ཐང་ཆི་ས་ཡང་རྡོ་རིགས་རྒྱུག་ས་ལ་རེད། ང་རྒྱུག་གི་ཡང་འདིར་གི་ཀ་ར་ལ་འགྱོ། ཤ་མ་ལ་ཤོག་པའི་ཨ་ལུང་ལ་རྩེ། ང་སྤུན་ཟླ་ཡང་ཆ་བོ་ཀ་ར་ལ་འགྱོ། ཨོ་ཡ། ཨ་རོ་ད་འདི་ཆི་ཟེར་གོ་ར་རྡུང་ལེན་འདི་འདྲ་ཡག་མོ་ལེན་འདི། བོད་ཀྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་ནང་ཅིག་ཞུགས་དགོས་ས་མ་རེད། ད་དེ་འདྲ་བསམ་བློ་བཏང་མྱོང་ངོ་མ། ངོ་མ་ཟེར། ཁར་སང་དེ་རིང་ཆི་ཟིག་གུན་ད། མཚོ་སྔོན་རླུང་འཕྲིན་འཇམ་སང་གི་ཚོགས་ནོ་རྡུང་ལེན་འགྲན་བསྡུར་མ་ཡིན་པ་གི། ད་ལྟོ་སུ་འདི་མ་ཆི་ནས་ཚོགས་ཐབས་མོ། ཁབ་ཞིག་བཏགས་མ་ཟིག་ད་དེ་མིན་ཚིག་གི་ང་ཚོ་ཆི་ཟིག་གུན་རེད། ད་རྒྱུན་ལྡན་གི་དྲ་ལམ་ནི་རྡུང་ལེན་འགྲན་བསྡུར་མང་ཡོད་གི། ད་ཆི་ཟིག་གུན་རེད། ད་ཡང་ཅིག་མང་ཟིག་སྤོབས་པ་མེད་སོང་ཟིག་པ་ཡང་། ད་དྲང་མོ་བཤད་རེ། མང་ཟིག་བཤད་རེ་ཁ་ཕྱིར་འཁོར་ན་ཡང་ད་སི་གོང་གི་བཤད་གོ་ནོ་དེ་རེད་ད། སྤོབས་པ་ཇེ་ཆུང་ཇེ་ཆུང་རེད། ལོ་11་གི་སྔོན་ན་ད་ཁྱོད་ཡོད་ཁ་ཁ་བ་འགྱོ་ད་རེད། ངོ་མ་རེད་ཨ། རེད་ད་ཁྱོད་ཚོ་ཕ་ཡུལ་ལ་ཁྱོད་ད་རེས་ཟེར་རྒྱུ་དེ་རེད། རྡུང་ལེན་མ་ཚད་རྨོངས་གླུ་ཡང་དཔེ་དར་ཆ་ཆེན་པོ་ཡིན་རེད། རེད་ཨ། རྨོངས་གླུ་དེ་ཚོ་ཡིན་ན་ད་རྡུང་ལེན་ལ་བརྟེན་ནས་ད་རེས་ལེན་དཀའ་རྒྱུ་རེད་པ། ད་རྨོངས་གླུ་དེ་ཆི་ཟིག་དགོས་ན་ར་ཡང་གླུ་ནང་ནས་ཟིག་ཚད་གཞི་འདྲ་བོ་མཐོ་བོ་ཟིག་དགོས་ན་ར་ད་དེ་ཆི་ཟིག་དགོས་ན་ཟིག་དཀའ་ཁག་འདྲ་བོ་ཡོད་ནི་ཟིག་ཅེ་རྒྱུ་མཚན་ཆི་ཟིག་ཟེར་ན་དེ་འགུག་སྟངས་མང་ཡོད་གི། དེ་མི་ཚད་ཆི་ཟིག་དགོས་ན་ར་འགུག་མཐོ་དགོས། ཨོ་ཡ་ཨོ་ཡ། ད་ང་ཚོའི་ས་ཆ་གི་རྨོངས་གླུ་དེ་མཚོན་ན་ཡང་ད་འདི་དྲག་འགོ་ཡོད་ཀ་འདི་རྨོངས་གླུ་པ་ཟིག་གི་ཁོ་ཚོ་གི་རྨོངས་གླུ་བལྟས་ན་ཡང་ཅིག་དེ་མོ་རྒྱུ་མཚན་ཡང་འཇོག་རྒྱུ་མེད་གི། དེ་རེད། ཡང་མཚོ་སྔོན་ས་ཆ་གི་རྨོངས་གླུ་དང་འདི་རེད་སོང་ན་ཡང་འགུག་དེ་མོ་མང་བ་མེད་གི། མཚོ་སྔོན་གི་རྨོངས་གླུ་དེ་ཡ་མཚན་འགུག་མང་ནི་དེ་མོ་རྨོངས་གླུ་ཟེར་མོ། ད་ཅང་ཆེ་ཅིག་བཤད་རྒྱུ་ཟེར་ན་མི་ཤེས་ར། ཨ་ཟུ་ཉན་ཡོང་རྒྱུ་དེ་མོ་ཟིག་རེད། དེ་རེད་དེ་རེད། ང་ཆོའི་ས་ཆ་གི་རྨོངས་གླུ་དེ་ཡང་ཆི་ཟིག་དགོས་ནི་རེད། ཅིག་ས་ཆ་ད་མཚོ་སྔོན་ཡིན་ན་ཆོག་གི། ཁམས་ཕྱོགས་གི་རྨོངས་གླུ་དེ་ཙང་ཅིག་མ་འདྲ་བ་འདྲ་ཟིག་དེ་ཚོ་བསྡུར་ན་ཡང་ཅིག་ལེན་ཅིག་སྟབས་བདེ་ནི་འདྲ་དེ་མོ་ཟིག་ཡིན་ནི་འདྲ་ཟིག་རེད། ཅིག་ཅིག་ལེན་དང་ངས་འདྲ་ཅིག་ རེད། ལོ་ཡ་རེ་ལིང་གོ། ངས་ལ་ཟོ་ལ་བཏང་བོ་ཡེ། ལོ་ཆུ་ར་ ངས་ཆུང་ཆུང་བཟུང་ཆོག་ར་ཡེ་ལོ་རྒྱ་གར་ཡེ་ཆོག་གོ། ངས་རྒྱ་གར་གཙོ་གྲུབ་ཆེན་ཡེ་ལོ་རྒྱ་ཆེ་ཡེ་ཆོག་གོ། ལི་ཤིན་བཟོ་མི་འདྲ་ཡེ་ཡེ་ལོ་དགའ་ནི་ཡེ་ཡིན་གོ། ངོ་མ་ཡག་གི་ཡ། ཕ་ག་ལེ་བཏང་དུས་རེད། ཁོ་རང་ས་ཆ་གི་ད་ཆགས་ལུགས་ཆགས་སྟངས་ཁོ་རང་ཁོར་ཡུག་དེ་གི་གླུ་དེ་ཚོ་ཡ་ར་བཀྱག་རྒྱུ་དང་མ་ར་དམའ་རྒྱུ་ཟེར་གི་རེད་གོ། ཁོའི་རྒྱ་ལུགས་རྒྱ་སྟངས་དེ་ཚོ་ལ་ངོ་མ་ཁོ་རང་གི་ཤུགས་རྐྱེན་མང་པོ་བྱས་ས་རེད། རེད་རེད་རེད། རེད། ཁྱོད་ན་ནིང་ཚེས་གཅིག་བཅའ་ཡ་ཟེར་རྒྱུ་གི་ཡང་གླུ་གསར་པ་ཅིག་ལེན་དེ་རེད། རེད་རེད་རེད། ད་ལྟ་གླུ་གསར་པ་ཟེར་ན་དེ་དེ་མོ་ཟིག་རེད། ང་ཆོ་ད་ལས་ཁུངས་ལྟ་བུ་མཚོན་རྒྱུ་ན། རླུང་འཕྲིན་ཟློས་གར་ཟེར་ན་རེད་མོ། ད་རླུང་འཕྲིན་ཟློས་གར་ཟེར་ན་མྱི་མང་ཟིག་གིས་ཤེས་ཀྱི་མ་རེད། དེ་སྒྲ་རྐྱང་རྐྱང་མིན་ན་མ། དེ་རེད་དེ་རེད་དེ་རེད། སྒྲ་རྐྱང་རྐྱང་གི་ངོ་ཐད་ནས་ད་ང་ཚོ་ཁ་སང་དེ་རིང་མི་འདྲའི་བརྙན་འཕྲིན་ཟློས་གར་ཡོད་ཀ། རེད་རེད་རེད། དེ་ཚིག་འདྲ་བོ་རེད། ད་ནི་དེ་མཉམ་མེད་ནས་བཏང་ནི་འདྲ་བོ་དེ་མོ་ཟིག་རེད། དེ་རེད། སྒྲ་རྐྱང་རྐྱང་གི་ལ་ཀ་ནས་ད་ལེའུ་གསུམ་ཅན་བཞི་ཅན་ལྔ་ཅན་དེ་མོ་དེ་ད་ང་ཚོ་ཡང་ཅིག་འགན་ཁུར་ཡོད་གི་མོ། ལོ་རེ་རེ། ལོ་གཅིག་ག་ཡིན་གཅིག་མིན་དེ་མོ་གཅིག་ལས་དགོས་ནོ་དེ་མོ་འགན་ཁུར་རེད། དེ་རེད། དེ་ན་ད་ཡང་མཚམས་མཚམས་མ་ཡང་ཆི་ཟེར་དགོས་ནི་རེད། ནང་དོན་འདྲ་དེ་ཅིག་ཕུན་སུམ་ཚོགས་པ་ཅིག་གྲ་སྒྲིག་རེད་དེ་ཅིག་ཧ་ཅང་ཅིག་ཚགས་སུ་ཆུད་པ་ཟིག་ཡེད་ཐུབ་ན། ཡང་དེ་ཅིག་བརྗོད་དོན་གླུ་དབྱངས་ཟེར་རྒྱུ་ཆ་རྐྱེན་འདྲ་བོ་འཛོམས་བཏང་ན་དེ་མོ་བདེ་བོ་ནི་རེད་མོ། རེད། ད་གླུ་དེ་ཚེས་གཅིག་བཅའ་ཡ་ཟེར་གོ་ནོ་དེ། ད་ང་ཚོ་རླུང་འཕྲིན་ཟློས་གར་དེའི་ཁ་བྱང་དར་འགྲམ་གྱི་ཁེར་གླུ་ཟེར་ནི་རེད་མོ། འཁྲབ་གཞུང་བ་ཀེམ་ཚེ་རིང་བྲིས་ཏེ། རླུང་འཕྲིན་ཟློས་གར་དེ་བརྗོད་དོན་གླུ་དབྱངས་ལས་དེ་ནས་ཀླུ་མོ་མཚོ་ཡོད་ཀ། ཡོད་གི། ཀླུ་མོ་མཚོ། གླུ་མ། དེ་བླངས་ནི་རེད་མོ། རེད། དྲ་ཐོག་རྡུང་མ་བཅམ་ནི་རེད་མོ། ང་ཆོས་དེ་ད་འདི་སྤྱིར་བཏང་ལ་ཀ་ཟིག་གོ་ནོ་མིན་ནི། ཡིན་ན་ར་ད་དེ་གླུ་གི་པར་དབང་འདྲ་དེ་ད་ཅིག་ང་ཆ་ཚང་མ་ང་ཆོའི་ལས་ཁུངས་ནང་ནས་རེད་མོ། དེ་རེད་དེ་རེད། དེ་འདང་ནི་ན་ནིང་ཕྱི་ནང་བར་དེ་ད་ངས་གླུ་དེ་ལེན་དགོས་ལེན་ཨེ་ཆོག་གི་ཟེར་ནི་རེད་མོ། དེ་རེད་དེ་རེད་དེ་རེད། དེ་ཆོག་ནི་རེད། ང་ཚང་མ་ཆོ་ཨང་ཆ་ཚང་མ་ང་ཆོའི་ལས་ཁུངས་ནང་ནོ་གི་མོ། དེ་རེད། ངས་དེ་ངས་དེ་བླངས་ནི་རེད། ནང་ཚེས་གཅིག་བཅའ་ཡ་ཟིན། ཚེས་གཅིག་བཅའ་ཡ། ད་ཁ་གི་ཅིག་རླུང་འཕྲིན་ཟློས་གར་གི་ནང་དོན་དང་མཐུན་ནས་དེ་མཚོན་གྱི་ན་ཡང་འབྲོག་པ་གི་འཚོ་བ། འབྲོག་པ་གི་ཆི་ཟིག་གོ་ནི་རེད། སྐྱེས་ཕོ་མོ་ཟིག་བར་གི་བརྩེ་དུང་ཟེར་ན་ཆོག་གི། ད་རྒྱུན་ལྡན་གི་ཆེས་སྤྱིར་བཏང་གི་འཚོ་བ། ཅིག་རིགས་འགྱུར་ལྡོག་ཟིག་འགྲོ་ནོ་དེ་མོ་ཟིག་རེད། ཁ་གི་ཟློས་གར་གི་ནང་དོན་འདྲ་བོ། དེ་རེད་དེ་རེད་དེ་རེད། ང་ཁྱེད་ཀྱི་འགྲུབ་ནས་ཡོང་བའི་ཨོ་རྫ་སྨུག་པའི་ནང་ནས་ཁྱོད་ཐུག་སོ་རྒྱ་བཟོ་ཅི་དཔེ་དེ་ལ་རུང་རྗེས་མ་དེ་ཁྱོད་ལ་སེམས་ཁུར། ཁྱོད་རྐང་དྲུག་དབང་བ་མ་རེད། ང་ཆུ་འགྲམ་མེ་ཏོག་མ་ཡིན། ལུང་སེར་ཡུལ་ཕྱོགས་ཤིག་གི་ངའི་ལང་ཚོ་སེ་འབྲུ་འཕྲོག་སོང་། སྤྱིར་འཇིག་རྟེན་སྣང་བ་སེར་བ། ས་མེད་གྲོང་ས་འཁྲུལ་ལམ་འདྲ། ང་ཚེས་གཅིག་བཅའ་ཡ། ཨ་ཧ་ཚེས་གཅིག་བཅའ་ཡ། སྤྱིར་འཇིག་རྟེན་སྣང་བ་སེར་བ། ས་མེད་གྲོང་ས་འཁྲུལ་ལམ་འདྲ། རེད། ད་དཔེ་འདི་འདྲ་ཞིག་ནི་སྔས་མ་ད་གླུ་དབྱངས་ལེན་རྒྱུ་ནི་དགའ་པོ་ཡོད་དུས། སྔོན་རབས་པ་ཟེར་གི་ལེ་ར། ད་ང་ཚོའི་རྒན་རབས་པ་ཚང་གི་གླུ་མང་པོ་ཅིག་བསྐྱར་ལེན་ཡང་བྱེད་མྱོང་ཡོད་རྒྱུ་ར། བྱེད་མྱོང་ཡོད། ད་གླུ་དེའི་ནང་ནས་ཅིག་བསྐྱར་ལེན་ནས་ཅིག་རང་གི་བློ་འབབ་ནི་ཟེར་དགོས་ག་བསྐྱར་ལེན་ད་མང་ཡོད་མོ། རེད། ད་རྡུང་ལེན་ཡིན་ན་འདྲ་གི་གླུ་གཞས་ཡིན་ན་འདྲ་གི་མང་ཟིག་བསྐྱར་ལེན་ཡེད་ནི་རེད། ལོ་འདི་ཆོའི་ནང་ང་ཅིག་རང་རང་གི་ཅིག་བློ་འབབ་ནོ་ཟེར་དགོས་ག་རེད། དེ་ཡིན་གྱི་ན་ད་འདི་དང་མ་འདི་རིག་འཛིན་སྒྲོལ་མ་གླུ་མ། གླུ་མ་རིག་འཛིན་སྒྲོལ་མ་ཡིན། ཁུར་གི་ཁྲི་ཤོར་རྒྱལ་མོ་ཟེར་ནས་དེ་ཐོག་ག་དེ་ན་ནིང་ཟིག་བར་ཟིག་ད་ཁུར་ག་ཟིག་བཤད་ནས་བསྐྱར་ལེན་དགོས་ཟིག་ཅིག་བླངས་ནི་རེད། དེ་རེད། དེ་ཆི་ཟེར་དགོས་ནི་རེད། ཉི་མ་ཟིག་གི་དེ་ཆོ་མི་འཚམ་གི་ཅིག་མ་ཡག་གི་དེ་མོ་ དང་མ་ཅིག་རོགས་པ་ཁྱེད་ཅིག་གི་ཤ་ཚ་ནི་རེད་གོ། རེད། ད་ངས་ཅིག་ད་ལྟ་ལེན་དགོས་ཅིག་ང་གླུ་དགའ་ནི་རེད། དེ་རེད། གླུ་དགའ་ནི་མི་ཚད་གི་རིག་འཛིན་སྒྲོལ་མ་ང་ཡ་མཚན་ཅིག་གི་ཆུང་དུས་གི་ནས་ཁིར་ག་ཡ་མཚན་གི་དགའ་ནི་དེ་མོ་ཟིག་ལགས་སེ། ད་དེ་དུས་ང་ཚོ་མཚོན་ན་ཁུ་ཁུ་ཟེར་རྒྱུ་འདྲ། ད་འདི་པོད་འཕྲིན་ཟེར་གོ་བ། རེད། དེ་མོ་རེད། དེ་མོ་ནི་མེད་གི། དེའི་ཐོག་ནས་བལྟས་ན་ཁིར་གི་ཅིག་ཆ་འཕྲིན་འདྲ་མང་ཟིག་རང་གི་ཕ་ཡུལ་ན་ཅིག་བོད་ཡིག་བོད་སྐད་སྦྱོང་སྦྱོང་དེ་ཅིག་འཛིན་གྲྭ་འདྲ་ཡོད་ད་ཡོད་ད་ཡོད་ད། ཁིར་གི་ཅིག་རྒྱུ་ཚགས་ངེས་ཚགས་ཧེ་ལས་ཁིར་གི་སྒེར་གི་དེ་མོ་ལས་ཀ་མང་ལས་བ་ནི་དེ་ངས་སློབ་འབྲིང་སྐབས་ཟིག་ནས་གོ་མྱོང་མོ། དེ་རེད། ཡ་མཚན་ང་མར་གི་དགའ་ནི་དེ་མོ་ཟིག་ཡ། མར་གི་ངོ་མི་ཤེས་མོ། རེད། ངོ་མི་ཤེས་རེད། ཡ་མཚན་དགའ་གི། དེ་ཅིག་གི་ད་གླུ་དེ་ར་ཅིག་བག་ཆགས་ཟབ་ནི་དེ་མོ་ཟིག་རེད། དེ་ཅིག་གི་ན་ནིང་ཟིག་གླུ་དེ་ཟིག་བླངས་ནས། ད་དྲ་ཐོག་བཟོ་ཧེ་ན་ཆོག་གོ་ཅིག་འཁྲབ་སྟོན་བཟོ་གཅིག་གཉིས་ཟིག་སོང་ན། འོ་དེ་ཅིག་ཞི་ལུ་ཟིག་བླངས་ནོ་གོ་མ་མྱོང་། དེ་རེད། ད་ཞི་ལུ་ཟིག་བླངས་ནོ་དེ་ར་ཡག་གི་ཟེར་ནི་དེ་མོ་ཡོད་གི། མཐོན་པོའི་ཡུལ་ན་ཐང་མདོག་འཁྱིལ་བའི། སེམས་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོ། རླབས་ཀྱི་རང་སྒྲ་དལ་གྱིས་སྒྲོག་པའི་དུས། ང་ཡི་སེམས་པ་ན་བའི་ཡུལ་དུ་དྲན། འཛམ་གླིང་ཡང་རྩེ་ཁ་བ་ཅན་གྱི་ཡུལ། ཁྲག་དང་རྔུལ་ཆུས་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོང་། ཁྲག་དང་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོང་། ང་ཡི་ཁྲི་ཤོར་རྒྱལ་མོ། ང་ཡི་ཁྲི་ཤོར་རྒྱལ་མོ། ཁྱོད་ནི་ཡབ་ཆེན་སུ་ཡི་རྔུལ་ཆུ་ཡིན། རེད། ད་འུ་གཉིས་ཕལ་ཆེར་དེ་རིང་གི་ལེ་ཚན་ཡང་འདི་ནས་མཚམས་བཞག་རེད་དེ་གོ། རེད་རེད་རེད། མཇུག་མཐར་ཁྱོད་གྲོགས་པོ་ཚོ་ལ་ཅི་བཤད་རྒྱུ་འདྲ་ཡོད། རེད་རེད། ད་མཇུག་མཐར། ད་དུས་རྒྱུན་དུ་ང་རང་གི་མྱི་སྒེར་གྱི་ལ་ཀ་ནས་བཤད་རྒྱུ་ནི་ཟིན་ནི་གོ། ལགས་སེ། ནམ་ཡིན་ཡང་ང་རང་གི་སྒེར་གྱི་དྲ་ཐོག་ཡིན་ན་འདྲ་གི། ནམ་ཡིན་ན་སྐད་འཕྲིན་གྱི་གྲོགས་ཚོམས་ནང་ནས་ཡིན་ན་འདྲ་གི། མང་བ་ཟིག་ནས་ནམ་ཡིན་ཡང་ལོ་གི་ལོ་ལྟར་ཉི་མ་གི་ཉི་མ་ལྟར་ལས་རྒྱབ་སྐྱོར་ཡིན་ནས། དེ་སྐུལ་མ་ཡིས། ཁྱོད་ངར་སྐུ་ཧྲ་གི་ཟིག་ནམ་ཡིན་ན་ཡག་ཏག་ནི་ལང་འདོད་ནོ་གི་རོགས་པ་ར་དྲ་གྲོགས་ཚང་མ་འདི་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་མི་ཚད་ཡིན་གྱི་ན་ཡང་ཁམས་པའི་བརྙན་འཕྲིན་ཁང་གི་དགའ་སྤྲོ་ཕོ་ཉ་ལེ་ཚན་འདི་བརྒྱུད་ལས་ཡང་ང་རང་གི་ཆི་ཟེར་དགོས་ནི་རེད། ཅིག་མང་བ་ཆེན་པོ་ཅིག་བཤད་རྒྱུ་མེད་ཀི་ར། རང་རང་གི་གླུ་དང་འབྲེལ་ཏེ་ནས་རང་རང་གི་ཚོར་བ་ཉུང་ཉུང་ཟིག་བཤད་ནོ་ཡང་བཀའ་དྲིན་ཆེ་ཞུ་བ་ཡིན། ལགས་སེ་ལགས་སེ། ཨ་ནི་རྗེས་མ་འདི་བོད་ཀྱི་སྒྲ་སྙན་རྡུང་ལེན་སྐབས་དགུ་པ་ནང་ནས་ཨང་དང་པོ་ལེན་ས་དེ་ཡང་འུ་ཚོ་མུ་མཐུད་ནས་ལེན་རོགས། ཡ་ཡ། བཀའ་དྲིན་ཆེ། ལགས་སེ། ཡ་ཡ། གངས་རིའི་ལྗོངས་སུ་མཛེས་སྡུག་གིས་འཁྱིལ་བའི། སེམས་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོ། རླབས་ཀྱི་ཟིལ་མ་དལ་གྱིས་འཕྱོ་བའི་དུས། ང་ཡི་སེམས་པ་ན་བའི་ཡུལ་དུ་དྲན། རང་ཡུལ་དྲོན་མོ་ཁ་བ་ཅན་གྱི་ཡུལ། བྱམས་དང་མིག་ཆུས་མིག་ཆུས་བསྐྲུན་པའི་ལང་ཚོ་མཐོང་། བྱམས་དང་མིག་ཆུས་བསྐྲུན་པའི་ལང་ཚོ་མཐོང་།